ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོ་བོད་ཟླ་9་པའི་ཚེས་22་དང་། 2015་ལོ་སྤྱི་ཟླ་11་པའི་ཚེས་3་རེས་གཟའ་མིག་དམར་རེད། ངས་བརྙན་འཕྲིན་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་བཙུན་མའི་འཇམ་དབྱངས་དགུན་ཆོས་ཀྱི་རྩོད་རྒྱུགས་ལ་གཟིགས་ཞིབ་མཛད་འདུག་དེ་ནས་2016་ལོ་བཙན་བྱོལ་བོད་མིའི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་སུ་རྒྱལ་ཁ་ཆེན་པོ་ཐོབ་བཞིན་ཡོད་འདུག་དེའི་རྗེས་ནས་༸གོང་ས་མཆོག་གི་སྐུའི་བླ་སྨན་ཞབས་ཕྱི་བ་སྨན་པ་ཚེ་དབང་རྟ་མགྲིན་ལགས་དང་མཉམ་དུ་གླེང་མོལ་ཞུ་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་བཙུན་མའི་འཇམ་དབྱངས་དགུན་ཆོས་ཀྱི་རྩོད་རྒྱུགས་ལ་གཟིགས་ཞིབ་མཛད་འདུག་ཚེས་31་སྟེ་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་གི་ཆོས་རའི་ནང་བཙུན་དགོན་བདུན་གྱི་བཙུན་མ་35་གི་རྩོད་རྒྱུགས་ལ་༸གོང་ས་མཆོག་གིས་གཟིགས་ཞིབ་མཛད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྗེས་མར་དགེ་བཤེས་མའི་ཡིག་རྒྱུགས་མཐའ་མ་སྤྲོད་རྒྱུའི་ཡིད་ཆེས་འཆང་བའི་བཙུན་མ་རྣམས་ལ་བསྔགས་བརྗོད་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བ་ཞིག་ཡོད། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། ཉེ་ལམ་ནས་བཟུང་སྟེ་དགའ་ལྡན་ཆོས་གླིང་བཙུན་མའི་དགོན་པ་གི་ནང་། བཙན་བྱོལ་སྤྱི་ཚོགས་ནང་གི་བཙུན་མའི་དགོན་པ་ཁག་བདུན་ནས་བཙུན་མ་གཞུང་ཆེན་ཁག་ལ་སློབ་གཉེར་རྩེར་སོན་གནང་མཁན་ཚོ་ཆེད་ཕེབས་ཀྱིས། ཟླ་བ་གཅིག་ཙམ་གྱི་རིང་འཇང་དགུན་ཆོས་གྲྭ་གི་བགྲོ་གླེང་རྩོད་པ་གནང་བཞིན་པ་ཚོར། སྤྱི་ཟླ་10་པ་གི་ཚེས་པ་31་ཉིན་མོར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་བཀའ་སློབ་གནང་བ་དང་འབྲེལ། བཙུན་མ་ཚོས་གཞུང་ཆེན་ཁག་གི་དཀའ་གནད་དེ་བརྒལ་བརྟག་གནང་བར་གཟིགས་ཞིབ་ཀྱིས་ཕེབས་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེང་སང་གི་ནང་པ་ཚོས་བཅོམ་ལྡན་འདས་ཀྱི་བསླབ་བྱ་ལག་ལེན་བཀར་དགོས་པ་གལ་ཆེན་ཡིན་པ་གི་སྐོར་བཀའ་ཕེབས་དོན། ད་ང་ཚོ་རྒྱ་གར་ཐོག་མ་འདི་ཚོ་ནི་ད་དུས་རབས་20་པའི་ད་སྨད་ཆ་དུ་བ་སླེབས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་ཁྲ་ཁྲ་ཟིང་ཟིང་རུ་ཤ་ཡོད་བསྡད་པ་ཅིག་གི་ད་དུས་ཚོད་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་མི་སྒེར་པ་སྒེར་སོ་སོའི་ངོས་ནས་མི་ཞེ་དྲག་དཔེ་ཆ་ལྟ་མ་ཐུབ་མཁན་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན་ཞིག་པ་ཡིན་ན་ཐབས་ཤེས་གང་ཡོད་མ་རེད། ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་རང་བྱེད་དུ་ཕྱིན་བཞག་ན། དེ་སྐྱོན་ག་གེ་ཡོད་མ་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་སྤྱིའི་དབང་དུ་བྱས་ནས་བཤད་ཡོང་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་འགྲོ་རྒྱུ་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་འདི་མ་རེད། གང་ཟག་བྱེ་བྲག་པ་གཅིག་གི་ངོས་ལ་ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་ནང་བཞིན་བྱས་ནས་འགྲོ་ཆོག་གི་རེད། ཡག་པོ་ཡོད་ཕན་ཐོགས་ཡོད་རེད། ད་སྤྱིའི་སངས་རྒྱས་ཀྱི་ཆོས་མར་བཤད་ཡོང་དུས་ཙང་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དབང་དུ་བྱས་ནས་བཤད་ཡག་ཅིག་འདི་དགོས་འདུག་ག་དེ་བྱུང་ན་ཨེ་ནི་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་མི་འདྲ་ཅིག་ཡོད་བསྡད་པ་དེ་ཨེ་ནི་མཐོང་ཡོང་གི་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོས་བཙུན་མའི་དགོན་པ་ཚོར་དཔེ་ཆ་ལྟ་དགོས་པ་དང་། རིམ་པར་བཙུན་མ་ཚོ་ལས་དཔེ་ཆ་བལྟས་ཏེ་དགེ་བཤེས་མ་འཐོན་དགོས་པ་འབོད་སྐུལ་གནང་བ་ལྟར། བཙུན་མའི་དགོན་པ་ཚོ་ནས་གཞུང་ཆེན་སློབ་གཉེར་གྱི་འགོ་བཙུགས་ཡོད་པ་དང་། འབོད་སྐུལ་ཞུས་པ་བཞིན་བཙུན་མའི་དགོན་པ་ཚོ་གིས་ཧུར་ཐག་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། སོ་སོའི་དཔེ་ཆ་གང་འཚམ་ཤེས་ན་ངོ་ཤེས་གྲོགས་པོ་ཚོ་ལ་ཕན་ཐོགས་ཡོད་པ་མ་ཟད། ནང་དོན་ལག་ལེན་ནས་བསྟར་ན་སོ་སོ་སྒེར་གྱི་མི་ཚེ་དོན་ལྡན་ཟིག་ཡོང་གི་ཡོད་པ། མི་ཚེ་འདི་དོན་ལྡན་ཟིག་བྱུང་ན་དེའི་ནུས་པ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་སུ་སངས་རྒྱས་ཀྱི་ཆོས་དང་མཇལ་ཐུབ་པ་ཟིག་དང་། ཚེ་འདི་ལ་བག་ཆགས་གང་འཚམ་བཞག་ཐུབ་པ་ཡིན་ན། སྐྱེ་བ་ཕྱི་མ་ལ་ལས་སླ་བོའི་ཐོག་ནས་བྱེད་ཐུབ་པ་ཟིག་ཚེ་འདི་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟིག་བྱས་པ་ཡིན་ན། ཚེ་རབས་བརྒྱ་ཕྲག་སྟོང་ཕྲག་ལ་བཟང་བོའི་བག་ཆགས་ཡོད་པ་ཇེ་བཟང་དུ་སོང་སྟེ། བསྟན་པ་སྤྱིའི་དབང་དུ་སོང་ནའང་ཧ་ཅང་གལ་ཆེན་པོ་དང་། གང་ཟག་བྱེ་བྲག་པ་རང་རང་སྒེར་གྱི་ངོས་ནས་ཀྱང་ཧ་ཅང་ཕན་ཐོགས་ཆེན་པོ་ཡོད་པས། བཙུན་མ་ཚོས་སློབ་གཉེར་ཧུར་ཐག་གནང་དགོས་པ་གསུངས་པ་དང་འབྲེལ། བཙུན་མ་ཚོ་ནས་རྟགས་གསལ་གནང་བ་ལ་གཟིགས་ཞིབ་ཀྱང་ཕེབས་ཡོད་པ་རེད། ངའི་མིང་བློ་བཟང་བྱང་ཆུབ་ཟེར་གྱི་ཡོད། ཨ་ནི་ང་དགའ་ལྡན་ཆོས་གླིང་ཨ་ནི་ཅིག་ཡིན་རོ། ཨ་ནི་དེ་རིང་ང་ཚོ་རྟགས་གསལ་བཏང་ཡ་དེ་ག་རེ་སྐྱེ་བ་སྔ་ཕྱིའི་སྐོར་ལ་རེད། ཨ་ནི་ད་ཞེ་པོ་འདི་ཤེས་ཀྱི་མེད། ནས་མ་ཤེས་པ་དེ་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རོ། ཨ་ནི་ཡིན་ན་ཡང་གྲུབ་པའི་མཆོད་པ་རང་གི་ཅིག་ཅིག་ཨ་ནི་འོ་དེ་འདྲའི་ཕུལ་ཡ་ར་བ་དེ་ང་རང་དཔེ་དགའ་བོ་བྱུང་རོ། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བློ་བྷེ་ལ་བཀའ་དྲིན་ཆེ། 2016་ལོའི་བཙན་བྱོལ་བོད་མིའི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་སུ་རྒྱལ་ཁ་ཆེན་པོ་ཐོབ་བཞིན་ཡོད་འདུག་དེ་ཡང་Tibet Sun་ཞེས་པའི་དྲ་རྒྱའི་སྟེང་ཚེས་2་བར་གྱི་འོས་གྲངས་བསྡོམས་རྩིས་བྱས་པ་ཞིག་བཀོད་ཡོད་པ་ལྟར་ན། སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་སུ་འོས་ཤོག་29246་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་སུ་འོས་ཤོག་12041། 93་ལས་འགུལ་ཚོགས་པའི་ཚོགས་གཙོ་ཨ་མཚོ་ཀླུ་མཁར་བྱམས་ལགས་སུ་འོས་ཤོག་2493་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་སྒྲིག་འཛུགས་ཀྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་སུ་འོས་ཤོག་1796་ཐོབ་ཡོད་འདུག་དབུས་འོས་བསྡུ་ལྷན་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། འོས་ འོས་འདེམས་ཆེད་དེབ་སྐྱེལ་བྱེད་མཁན་མི་གྲངས་87179་བྱུང་ཡོད་པ་རེད། 2016་ལོའི་ཟླ་བ་3་པའི་ཚེས་20་ཉིན་དངོས་གཞིའི་འོས་བསྡུ་ཆེན་པོ་བྱེད་རྒྱུ་ཡིན་འདུག། དེ་བཞིན་བྱང་ཨ་མི་རི་ཀའི་བོད་མི་རྣམས་ཀྱིས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་བྱས་པའི་འོས་ཤོག་བསྡོམས་རྩིས་བྱས་པ་ལྟར། ད་ལྟའི་སྲིད་སྐྱོང་ལས་ཟུར་བློ་བཟང་སེང་གེ་ལགས་སུ་འོས་གྲངས་མང་ཤོས་དེ་ཐོབ་ཡོད་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། བྱང་ཨ་མི་རི་ཀའི་བོད་གཞུང་སྐུ་ཚབ་དོན་གཅོད་ཁང་དུ་སྤྱི་ཟླ་10་པའི་ཚེས་31་དང་སྤྱི་ཟླ་11་པའི་ཚེས་1་2་རིང་ལ། ཉེ་སྔོན་སྤྱི་ཟླ་10་པའི་ཚེས་18་ཉིན་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་བྱས་པའི་འོས་ཤོག་བསྡོམས་རྩིས་བྱས་ཡོད་ཅིང་། དེའི་གྲུབ་འབྲས་སྐོར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་པའི་དམིགས་བསལ་ཕྱག་རོགས་དང་བྱང་ཨ་རིའི་འོས་བསྡུ་ཚོགས་ཆུང་གི་ཕྱག་རོགས་ངག་དབང་ཡོན་ཏན་ལགས་ཀྱིས་ངོ་སྤྲོད་གནང་དོན། དང་པོ་འདི་ལ་བློ་བཟང་སེང་གེ་ལ་འོས་གྲངས་3558་ཐོབ་ཤག། གཉིས་པ་འདི་སྤེན་པ་ཚེ་རིང་ལ་ཨ་ནི་འོས་གྲངས་1200། འོས་གྲངས་མང་ཤོས་ད་ལྟའི་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཐོབ་ཡོད་ཅིང་། འོས་གྲངས་3558་དང་། ཨང་གཉིས་པ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་འོས་གྲངས་1236། ཨང་གསུམ་པ་ཀླུ་མཁར་བྱམས་ལགས་འོས་གྲངས་610། བཞི་བ་བཀྲ་ཤིས་དབང་འདུས་ལགས་འོས་གྲངས་191། ལྔ་བ་བཀྲ་ཤིས་སྟོབས་རྒྱལ་ལགས་འོས་གྲངས་བཞི་བཅས་ཐོབ་འདུག། གཞན་ཡང་བྱང་ཨ་མི་རི་ཀ་ནས་སྤྱི་འཐུས་གཉིས་འོས་འདེམས་བྱ་དགོས་ཡོད་པར། བསྡོམས་པས་འོས་མིར་ལངས་མཁན་དགུ་ཡོད་པ་དང་། དེ་དག་ལས་འོས་ཤོག་མང་ཤོས་སྤྱི་འཐུས་ལས་ཐོག་བཀྲ་ཤིས་རྣམ་རྒྱལ་ལགས་དང་། དེའི་འཕྲོར་རིམ་བཞིན་བསྟན་འཛིན་རང་གྲོལ་ལགས། ཕྱག་མཛོད་ཚང་པད་མ་ལགས། ཚེ་དབང་རིག་འཛིན་ལགས། སྐལ་བཟང་ཕུན་ཚོགས་ལགས་བཅས་རེད། རྒྱ་གར་རྡ་རམ་ས་ལར་བོད་མི་ཞིག་ལ་གྲིས་བརྒྱབ་ནས་བསད་ཡོད་པའི་གནས་ཚུལ་བྱུང་འདུག། ཟླ་བ་10་པའི་ཚེས་30་ཉིན་གྱི་དགོང་མོ་ཆུ་ཚོད་11་ཙམ་ལ། བོད་མི་གནས་སྡོད་རྒྱ་གར་རྡ་རམ་ས་ལའི་མེག་ལོར་གན་ཇི་ས་གནས་སུ། རྒྱ་གར་གྱི་ཕོ་གསར་གསུམ་གྱིས་བོད་པ་ཕོ་གསར་ཞིག་བསད་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། ད་ལྟའི་ཆར་དོགས་གཞིའི་ཉེས་ཅན་པ་མི་གསུམ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་ས་གནས་ཉེན་རྟོག་པས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད། འདས་གྲོངས་སུ་སོང་བ་ཁོང་གི་མིང་ལ་ཚུལ་ཁྲིམས་མཆོག་ལྡན་ཟེར་བ་དང་ལོ་29་རེད་འདུག། ཁོང་ལ་གྲིས་བརྒྱབ་པའི་མཚན་མོ་དེ་སྨན་ཁང་དུ་ཁྲིད་ཡོད་ན་ཡང་སྐྱོབ་མ་ཐུབ་པར་གྲོངས་འདུག། ཁོང་ལ་འབྲེལ་འདྲིས་ཡོད་པའི་མི་སྣ་ཞིག་གིས་བརྗོད་ན། ཚུལ་ཁྲིམས་མཆོག་ལྡན་ལགས་ནི་གཞན་ལ་འཆམ་མཐུན་དང་དུས་རྒྱུན་སློབ་སྦྱོང་ཡག་པོ་བྱེད་མཁན་གྱི་མི་ཡ་རབས་ཤིག་ཡིན་པ་འགྲེལ་བརྗོད་བྱས་འདུག། ཚུལ་ཁྲིམས་མཆོག་ལྡན་ལགས་ནི་ཨ་མདོ་མཚོ་སྔོན་དར་མཚོ་རྫོང་ནས་ཡིན་པ་དང་། 2003་གི་ལོ་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་འདུག། ཉེ་ཆར་ཨ་རིའི་ཉིའུ་ཡོག་གི་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཟླ་བ་གཅིག་ཙམ་གྱི་རིང་ལ་བོད་ཀྱི་རིག་གཞུང་དུས་སྟོན་ཞིག་ཚོགས་འདུག། འདིའི་སྐོར་གྱི་གནས་ཚུལ་ལྕགས་མོ་མཚོ་གིས་ཕྱོགས་བསྡུས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཉེ་སྔོན་གྱི་སྤྱི་ཟླ་9་པའི་ཚེས་24་ནས་སྤྱི་ཟླ་10་པའི་ཚེས་27་ཟླ་བ་གཅིག་ཙམ་རིང་ཨ་མི་རི་ཀའི་ཉིའུ་ཡོག་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་ཀྱི་རིག་གཞུང་དུས་སྟོན་ཐེངས་དྲུག་པ་དེ་བདེ་བླག་ངང་མཇུག་བསྡུས་ཡོད། ཁ་སྔོན་གྱི་ལེ་ཚན་ནང་འདིའི་སྐོར་ངོ་སྤྲོད་བྱས་ཟིན་པ་ལྟར། བོད་མི་སྒེར་བ་དཀྱུས་མ་ཞིག་གིས་ལོ་མང་བོའི་རིང་འདི་འདྲའི་བོད་ཀྱི་ཆོས་དང་རིག་གཞུང་ཕྱི་རྒྱལ་བ་ཚོར་ངོ་སྤྲོད་གནང་རྒྱུ་ལས་སླ་བོ་ཞིག་མིན་ཞིང་། དེ་བཞིན་གྲགས་མེད་ཚོར་མེད་ངང་རྒྱུན་རིང་རྒྱབ་སྐྱོར་གནང་རྒྱུ་དེ་ཡང་ལས་སླ་བོ་ཞིག་ག་ལ་ཡིན། ཡིན་ན་ཡང་གོང་བརྗོད་སློབ་གྲྭ་ཆེན་མོ་འདིའི་ནང་བོད་ཀྱི་སྐོར་ལ་ཉམས་ཞིབ་གནང་མཁན་སློབ་གྲྭ་འདིའི་དགེ་རྒན་ཆེན་མོ་བ་ལྕམ་ཨེ་མི་མོན་ཐི་ཁ་སོལ་ལགས་ནི་བོད་ཀྱི་རིག་གཞུང་དུས་སྟོན་འདི་གོ་སྒྲིག་གནང་མཁན་དབྱངས་ཅན་སྒྲོལ་དཀར་རྡོ་རྗེ་ལགས་སུ་ལོ་མང་བོའི་རིང་རྒྱབ་སྐྱོར་རོགས་རམ་གནང་མཁན་ཞིག་ཡིན་ཞིང་། ཁོང་མོ་སྤྱི་ལོ་1992་ལོར་ཐེངས་དང་པོར་རྒྱ་གར་རྡ་རམ་ས་ལར་སོང་ནས་རང་གི་སློབ་གཉེར་གྱི་ཉམས་ཞིབ་ཁ་ཕྱོགས་དེ་བཙན་བྱོལ་ནང་གི་བོད་ཀྱི་བུད་མེད་ཀྱི་གནས་སྟངས་སྐོར་ཉམས་ཞིབ་སྐབས་སུ་དབྱངས་ཅན་ལགས་དང་ངོ་ཤེས་པ་དང་། དུས་དེ་ནས་བཟུང་བོད་དོན་སྤེལ་མཁན་དང་བླངས་པ་བྱས་ནས་བོད་ཀྱི་རིག་གཞུང་ངོ་སྤྲོད་སོགས་ཀྱི་ལས་དོན་རྒྱུན་རིང་སྤེལ་བ་གསུངས་སོང་། ངའི་མིང་ལ་Amy Mountcastle, and now I'll switch to English, okay. In 1992, I first went to Dharamsala to do a pilot study. I was preparing for my PhD research. དེ་བཞིན་དབྱངས་ཅན་ལགས་ཀྱིས་ཀྱང་འདི་ལྟར་གསུངས་དོན། ད་ལྟ་བར་དུ་འདི་འདྲའི་དུས་སྟོན་འདི་ད་ཚགས་ཚུད་པོ་ཡོང་ཡས་ཨ་ནི་ངའི་རོགས་པ་ཡོད་ན་མེད་ན་འདི་ད་ཁོ་རང་ཡིན། ཨེ་མི་མའུན་ཁ་སལ། ང་གཉིས་གཉིས་ཀྱིས་ཧ་རུ་བ་རུ་བྱས་བྱས་ད་ལྟ་བར་དུ་ཨ་ནི་འགྲེམས་སྟོན་འདི་གྲ་སྒྲིག་ཚགས་ཚུད་པོ་ཡོང་ཡས་འདི་ཁོ་རང་ངོས་ནས་ཆ་བ་ཡིན་ནའི་དངོས་གནས་བོད་པ་གཅིག་ལས་དངོས་གནས་སེམས་ཤུགས་ཚགས་བྱས་བྱས་ད་ལྟ་བར་དུ་གྲ་སྒྲིག་འདི་འདྲ་ཚགས་ཚུད་པོ་བྱུང་སོང་། ཁོ་རང་ལ་དངོས་གནས་སྙིང་ཐག་པ་ནས་བོད་པ་ཚང་མའི་ངོས་ནས་ང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡང་དབྱངས་ཅན་ལགས་ཀྱིས། བོད་ཀྱི་གཞིས་ལུས་སྤུན་ཟླ་ཨ་ནི་ང་ཞོགས་ཀས་ཡར་ལངས་པ་ཡིན་ནའི་རེད། དགོང་དག་གཉིད་ཁུག་པ་ཡིན་ནའི་རེད། ག་དུས་ཡིན་ནའི་གི་ངས་སྨོན་ལམ་རྒྱག་གི་ཡོད། ང་ཚོ་ཁྱེད་རང་ཚོ་སྐུ་ལས་བསྐྱོན་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་བོད་པ་བོད་ཕྱི་ལོགས་ལ་བསྡད་རྒྱུ་བོད་པ་ཚོ་གིས་གང་ཐུབ་ཐུབ་བྱེད་ཀྱི་ཡོད། སེམས་ཤུགས་མ་ཆག་རོགས་བྱེད། ཞོགས་ཀས་དགོང་དག་ཉིན་གུང་ག་དུས་ཡིན་ནའི་སྨོན་ལམ་བརྒྱབ་བྱས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་བྱས་ བོད་ནང་མྱུར་ནས་མྱུར་དུ་གདན་འདྲེན་ཞུ་ཡས་ཀྱི་སྨོན་ལམ་དང་ཡིད་ཆེས་གཙང་མ་ཡོད་ཞུ་ཡས་ཡིན། སེམས་ཤུགས་མ་ཆག་རོགས་བྱེད། དེ་བཞིན་ཐེངས་འདིའི་རིག་གཞུང་འཁྲབ་སྟོན་ནང་མཉམ་ཞུགས་གནང་མཁན་བོད་ཀྱི་སྒྱུ་རྩལ་པ་རྟ་མགྲིན་ཚེ་བརྟན་ལགས་ཀྱིས་རང་ཉིད་ཀྱི་སེམས་ཚོར་སྐོར་གསུངས་དོན། ཨ་ནི་ངའི་མིང་ལ་ནི་རྟ་མགྲིན་ཚེ་བརྟན་ཟེར་གྱི་ཡོད། ཨ་ནི་ད་ལྟ་ང་འདིར་སླེབས་ནས་ད་ཉི་མ་ལྔ་པ་དེ་རེད། ད་ད་ལྟ་གི་འདི་ལས་འགུལ་འདི་དངོས་གནས་ད་བོད་པ་གི་རྩ་དོན་གྱི་སྒང་ནས་ཡིན་ན་ལས་འགུལ་ཆེན་པོ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། ད་སྒེར་གཅིག་ལ་མཚོན་ན། འདི་འདྲའི་གི་ད་ང་ཚོ་འདྲ་བོ་ད་མང་པོ་ཅིག་པར་རྒྱག་མཁན་རེད། རི་མོ་འབྲི་མཁན་ཆ་ཚང་བ་གོ་སྐབས་འདི་འདྲའི་ཅིག་སྤྲད་པ། འདི་ནི་ང་འདྲ་བོ་ཅིག་ཡིན་ན་དཔེ་ད་གོ་ཐག་རིང་པོ་ཅིག་ནས་འདི་འདྲ་ལས་རྒྱུ་རེད། ནི་འགྲོ་སོང་བ་དཔེ་ཆེན་པོ་རེད། འདི་ཚོ་ཚང་མ་འགྲོ་སོང་བཏང་ནས་འདི་འདྲའི་སྐད་བཏང་བ་དེ་དངོས་གནས་དྲང་གནས་ད་ཧ་ལས་པའི་ལས་འགུལ་ཆེན་པོ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད། འདི་འདྲའི་ཡང་མ་འོངས་པ་ཡིན་ན་མུ་མཐུད་བྱས་སྤེལ་ཐུབ་ཡའི་རེ་བ་དང་ནི་དངོས་གནས་ཀྱི་ཅིག་ལས་འགུལ། བོད་པའི་སྤྱི་ལ་ཕན་པའི་ལས་འགུལ་ཆེན་པོ་ཅིག་ང་རང་ནས་ངོས་འཛིན་བྱེད་ཀྱི་ཡོད། ཐུགས་རྗེ་གནང་། ཟླ་བ་གཅིག་ཙམ་རིང་གི་ནིའུ་ཡོག་ཕི་ལ་ཚི་སྦུར་གི་གྲོང་ཁྱེར་ནང་གི་ནིའུ་ཡོག་ཁང་ཨ་རིའི་སློབ་གྲྭ་ཆེན་མོ་ནང་སྤེལ་བའི་རིག་གཞུང་དུས་སྟོན་འདིར་མཁས་པའི་བགྲོ་གླེང་དང་བོད་ཀྱི་ཐང་ག་དང་ཤིང་བརྐོས་བཟོ་རྩལ། དགེ་འདུན་པའི་ནང་ཆོས་ངོ་སྤྲོད་དང་དཀྱིལ་འཁོར་བཞེངས་པ། རི་མོ་དང་ཡིག་གཟུགས་འགྲེམས་སྟོན། བོད་ཀྱི་གཞས་པ་གྲགས་ཅན་དག་གི་གླུ་གཞས་འཁྲབ་སྟོན་དང་ཟབ་ཁྲིད་སོགས་བརྗོད་གཞི་འདྲ་མིན་གྱི་ལམ་ནས་རྒྱལ་ཁབ་འདྲ་མིན་ནས་ཡོང་བའི་སློབ་མ་དང་ས་གནས་མི་མང་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་བ་འདིར་མི་མང་གིས་དགའ་མོས་དང་དོ་སྣང་ཆེན་པོ་བྱས་ཡོད་པ་རེད། ཕྱི་ཟླ་10པའི་ཚེས་31ཉིན་ར་ཤི་ཡ་གི་འགྲུལ་སྐྱེལ་གནམ་གྲུ་ཞིག་ཨི་ཇིབ་ཡུལ་གྱི་གནམ་ཐོག་ནས་འཕུར་སྐྱོད་བྱེད་སྐབས་བརྡབ་སྐྱོན་བྱུང་ནས་ས་ལ་ལྷུང་སྟེ། འགྲུལ་པ་དང་གནམ་གྲུའི་ནང་ལས་ཀ་བྱེད་མཁན་མི་གྲངས་224ཡོད་པ་ཚང་མ་རྐྱེན་འདས་སུ་སོང་ཡོད་འདུག་དོན་རྐྱེན་དེ་ལ་རྟོག་ཞིབ་ཀྱི་ཆེད་དུ་ར་ཤི་ཡ་གི་འགྲིམ་འགྲུལ་བློན་ཆེན་གྱིས་དབུ་ཁྲིད་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་ཨི་ཇིབ་ཀྱི་རྒྱལ་ས་ཁ་རོ་ནང་ལ་ཕེབས་འབྱོར་བྱུང་ནས་ཞིབ་འཇུག་བྱེད་བཞིན་ཡོད་འདུག་རེས་གཟའ་སྤེན་པའི་ཉིན་ར་ཤི་ཡ་གི་གནམ་གྲུ་ཨང་ཨེ་321རྟགས་ཅན་དེ་ཨི་ཇིབ་ཀྱི་མཚོ་ཁའི་གྲོང་ཁྱེར་ཤམ་ཨེལ་ཤེ་ཁི་ནས་ར་ཤི་ཡ་གི་གྲོང་ཁྱེར་སེན་ཊི་ཕི་ཊར་སི་བྷར་གི་བར་དུ་འཕུར་སྐྱོད་བྱེད་སྐབས་བརྡབ་སྐྱོན་བྱུང་ནས་ས་ལ་ལྷུང་ཡོད་པ་རེད། ཨི་ཇིབ་ཀྱི་ཡུལ་ནང་ཡོད་པའི་ཨའི་སི་སི་དྲག་སྤྱོད་ཚོགས་པས་གནམ་གྲུ་གཏོར་རྒོལ་གཏོང་མཁན་དེ་ཁོང་ཚོ་ཡིན་པ་གསལ་བསྒྲགས་བྱས་ཡོད་ན་ཡང་། ར་ཤི་ཡ་གི་འགྲིམ་འགྲུལ་བློན་ཆེན་གྱིས་དེ་ནི་བདེན་པ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་མེད་ཞེས་གསུངས་འདུག་རྒྱ་ནག་གཞུང་གིས་སྐྱིད་གྲོང་ས་ཁམས་བརྒྱུད་བལ་ཡུལ་ནང་སོ་སྣུམ་མཁོ་སྤྲོད་བྱེད་བཞིན་ཡོད་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་བྱེད་ཀྱི་རེད། དེ་ཡང་ལྷ་སར་ཡོད་པའི་བལ་ཡུལ་གཞུང་ཚབ་པས་འགྲེལ་བརྗོད་བྱས་པ་ལྟར་ན། རྒྱ་ནག་གཞུང་གིས་བལ་ཡུལ་ལ་ཁས་ལེན་གནང་བ་ནང་བཞིན། སྐྱིད་གྲོང་བརྒྱུད་ཕྱི་ཚེས་31ཉིན་རྒྱ་ནག་ནས་སོ་སྣུམ་ཀུང་ཧྲེང་ས་ཡ་1མཁོ་སྤྲོད་བྱས་ཡོད་པ་དང་། སོ་སྣུམ་དེ་དག་བལ་ཡུལ་ཕྱོགས་ནས་རྒྱལ་ཡོངས་རྡོ་སྣུམ་ཚན་པས་རྩིས་ལེན་བྱེད་རྒྱུ་ཡིན་ཞེས་དང་། དེ་བཞིན་བལ་ཡུལ་རྒྱལ་ཡོངས་རྡོ་སྣུམ་ཚན་པའི་སྐུ་ཚབ་ཚོགས་ཆུང་གི་འགན་འཛིན་པ་རོ་གྱིས་སོ་སྣུམ་དབོར་འདྲེན་བྱེད་མཁན་རླངས་འཁོར་12ཙམ་འགྲོ་རྒྱུ་ཡིན་པ་དེ་དག་སོ་སྣུམ་མཁོ་སྤྲོད་བྱེད་རྒྱུའི་རིམ་པ་ཐོག་མ་དེ་ཡིན་ལུགས་འགྲེལ་བརྗོད་གནང་འདུག་སྤྱིར་བཏང་བལ་ཡུལ་ལ་རྡོ་སྣུམ་དང་སོ་སྣུམ། ཟ་འབྲས་རིགས་ཕལ་ཆེ་བ་ཁྱིམ་མཚེས་རྒྱ་གར་ནས་ནང་འདྲེན་བྱེད་ཀྱི་ཡོད་ཀྱང་། ལོ་ཤས་ནས་བཟུང་རྒྱ་ནག་དང་འབྲེལ་བ་ཆེ་རུ་ཕྱིན་པ་དང་། དུས་མཚུངས་སུ་རྒྱ་ནག་ནས་བལ་ཡུལ་ལ་དཔལ་འབྱོར་གྱི་རོགས་སྐྱོར་ཧ་ཅང་ཤུགས་ཆེ་རུ་བཏང་ཡོད་པ་རེད། དེའི་ཁར་ཉེ་ཆར་བལ་ཡུལ་གྱི་རྩ་ཁྲིམས་གསར་བ་གཏན་འབེབས་བྱས་པའི་རྗེས་སུ། བལ་པོ་དང་རྒྱ་གར་ས་མཚམས་སུ་འཁེལ་བའི་མ་དེ་ཤིའི་མི་རིགས་ཚོས་ཐོབ་ཐང་འདྲ་མཉམ་མེད་ལུགས་བཤད་ནས། བལ་ཡུལ་གཞུང་ལ་ངོ་རྒོལ་བྱས་ཏེ། ས་མཚམས་ནས་རྡོ་སྣུམ་དང་སོ་སྣུམ། བཟའ་བཅའི་རིགས་རྒྱ་གར་ནས་དབོར་འདྲེན་བྱེད་བཅུག་མེད་པ་བཅས་ཀྱི་གནས་སྟངས་ཤར་ཡོད་རྐྱེན། བལ་ཡུལ་གཞུང་གིས་རྒྱ་ནག་ལ་རེ་བ་བཅོལ་བ་ནང་བཞིན་དུ་རྒྱ་ནག་གཞུང་གིས་ཁས་ལེན་བྱས་ཡོད་པ་རེད། དེ་རིང་གི་གསར་འགྱུར་བཤད་ཚར་བ་ཡིན། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་གོང་ས་མཆོག་གི་སྐུའི་བླ་སྨན་ཞབས་ཕྱི་བ་སྨན་པ་ཚེ་དབང་རྟ་མགྲིན་ལགས་དང་མཉམ་དུ་བདུན་ཕྲག་སྔོན་མའི་ནང་ངས་གླེང་མོལ་ཞུས་པ་ཞིག་གོ་སྒྲིག་བྱས་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་བོད་ཀྱི་གསོ་བ་རིག་པའི་ཕན་ཡོན་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གསོ་བ་རིག་པ་ལ་ངོས་འཛིན་བྱེད་ཕྱོགས་སོགས་ཀྱི་ཐད་ལ། སྐུའི་བླ་སྨན་ཞབས་ཕྱི་བ་སྨན་པ་ཚེ་དབང་རྟ་མགྲིན་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་སྐུའི་བླ་སྨན་སྨན་པ་ཚེ་དབང་རྟ་མགྲིན་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐོག་མར་ཁྱེད་རང་ད་ཚང་ཨ་མི་རི་ཀ་ལ་ཕེབས་དགོས་ཡ་གཙོ་བོ་དེ་ག་རེ་ཡིན་ན། ད་ད་རེས་དེ་བཅར་དགོས་དོན་དག་གཙོ་བོ་དེ་ཁ་སང་སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་གནང་ཡ་གི་མཛད་འཆར་ཡོད་རེད། དེ་དང་ཞོར་ལ་ཨ་ནི་ང་སྨན་རྩིས་ཁང་ནས་གཞུང་འབྲེལ་ཐོག་ནས་ཨ་ནི་དེ་བཅར་ཡ་གཅིག་བྱས། ཨ་ནི་ང་རང་ཚོ་བོད་རིགས་དང་ཕྱི་རྒྱལ་བ་ཨ་ནི་མི་སྣ་མང་པོ་ཅིག་ལ་ཡང་བོད་པའི་སྨན་གྱི་ཐོག་ནས་འཕྲོད་བསྟེན་གྱི་ཞབས་ཞུ་ག་རེ་ཞུ་ཐུབ་ཀྱི་འདུག་ཨོ་ད་འདི་གི་དོན་དག་གཙོ་བོ་དེ་འདི་ཡིན། ལགས་སོ། ད་ཚང་ཙམ་མ་ཡིན་པའི་ཁྱེད་རང་ཐེངས་ཁ་ཤས་ཅིག་ཨ་རི་ར་ནུབ་ཕྱོགས་ད་རྒྱལ་ཁབ་ནང་ཕེབས་བྱས་ནས་ནད་པ་མང་བ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཅིག་ནད་པ་དེ་ཚོ་མང་ཆེ་ཞིག་དེ་བོད་པ་རེད། ཡང་ཕྱི་རྒྱལ་གྱི་ནད་པ་དེ་འདྲ་ཡོང་གི་ཡོད་རེད། ད་འདིའི་ནང་ལ་སྣ་ཚོགས་རེད། ང་རང་ཚོ་ང་2008ནས་ཕྱིན་ད་ད་ལྟ་བར་དུ་དེ་ཨ་རི་ལ་ཐེངས་མ་མང་པོ་སླེབས་རེད། ཡིན་ནའི་ཉི་མ་ཁ་ཤས་ཉི་མ་10། ཉི་མ་ཁ་ཤས་ཡང་ད་ཟླ་བ་གཅིག་དེ་འདྲ་ཞིག་བསྡད་པ་རེད། ད་ཡིན་ན་ཡང་ནད་པ་ཡོང་མཁན་གཙོ་བོ་གཙོ་བོ་དེ་ད་ང་རང་ཚོ་བརྒྱ་ཆ་རུ་མ་སོང་ན་ཕྱི་རྒྱལ་གྱི་ནད་པ་45%ཡོད་ན་60ཐམ་པ་ང་ཚོ་བོད་རིགས། ད་བོད་རིགས་ཟེར་དུས་ཨེ་ཤེ་ཡ་དང་དེ་འདྲའི་གི་ད་ཅིག་སོག་པོ་དང་དེ་འདྲའི་འདྲེས་མ་བྱས་ནས་དེ་འདྲའི་ད་མི་སྣ་ཚོགས་རེད་ཟེར་ལབ། ད་ཕྱི་རྒྱལ་གྱི་ནད་པ་ཡོང་དུས་གི་ལ་ཅིག་ནད་རིགས་དེ་གཙོ་བོ་ག་རེ་རེད། ནད་པ་གང་གང་གི་ཁོངས་གཏོགས་དེ་རེད། ད་འདི་རེད་ཤག་ད་ཕྱི་རྒྱལ་གྱི་ནད་པ་ཡོང་མཁན་གཙོ་བོ་དེ་ནི་ད་རླུང་ཁམས་ཀྱི་ན་ཚ་ཟེར་དེ་རེད། ད་སེམས་ཁམས་ཀྱི་ན་ཚ་རེད། སེམས་ད་མ་སྐྱིད་པ་དང་དེ་བ་ཡིན་ན་ད་ཌི་པི་རེ་ཤན་ཟེར་མཁན་དང་ཨེན་ཛའི་ཊི་ཟེར་དེ་རེད། ང་ཚོ་བོད་པའི་ཟེར་དུས་ཙམ་པ་ད་སྲོག་རླུང་དང་ཨ་ནི་སེམས་ཁམས་ཀྱི་ན་ཚ་རེད་བ། ཨ་ནི་དེ་དང་འབྲེལ་བ་ཡོད་པའི་ད་ང་རང་ཚོ་བོད་པའི་གི་སྨན་གཞུང་གི་གཞི་དེ་གཙོ་བོ་དེ་རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་ཅིག་ཡོད་རེད་བ། དེ་དང་ཨ་ནི་ཁྲག་དང་ཆུ་སེར་ཟེར་མཁན་ད་ན་ཚ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་ཕྱི་ལུགས་ཀྱི་སྨན་ཁང་ནང་ལ་ཡང་བརྟག་དཔྱད་བྱེད་ག་འགྲོ་དུས་མཐོང་ཐུབ་པའི་ན་ཚ་མང་པོ་ཅིག་ལ་ཕྱི་ལུགས་ཀྱི་སྨན་བཅོས་ཡག་པོ་ཡོད་པ་ཅིག་བྱས། ཡང་མཐོང་ཐུབ་པའི་གི་ན་ཚ་མེད་པ། དཔེར་ན་རླུང་གི་ནང་ལ་རླུང་ན་ཚ་འདྲ་མི་འདྲ་མང་པོ་ཡོད། མཁྲིས་པ་ནང་ལ་འདྲ་མི་འདྲ་མང་པོ་ཡོད། མང་པོ་ཅིག་ང་རང་ཚོ་གི་ད་ཕྱི་རྒྱལ་གྱི་བརྟག་དཔྱད་དེང་སང་འཕྲུལ་ཆས་ཀྱི་ཐོག་ནས་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་ཚོའི་ནང་ནས་ཅིག་ཁྲག་ལྟ་ཡས་དང་ཨ་ནི་དེ་མིན་པའི་གློག་པར་རིགས་དང་དེ་ཚོའི་ནང་ནས་མཐོང་ཐུབ་པའི་ན་ཚ་གཅིག་ཡོད་རེད། ཡང་ཁ་ཤས་ཅིག་ལ་ན་ཚ་ཡ་དང་པོ་གཟུགས་པོ་ནང་ལ་ཡར་སླེབས་ཡོང་བ་དང་། དཔེར་ན་ང་རང་ཚོ་བོད་པའི་གྲང་བ་དང་ཚ་བའི་ན་ཚ་ཟེར་མཁན་འདྲ་བོ་དེ་འདྲས་དང་། ཨ་ནི་ན་ཚ་གཟུགས་པོའི་ནང་ལ་ད་འབྱུང་བ་འཁྲུགས་པའི་ན་ཚ་ཟེར་ན་འགྲིག་གི་རེད། རླུང་མཁྲིས་བད་ཀན་གསུམ་དེ་ཁམས་མ་སྙོམས་པ། ཨ་ནི་འཕེལ་ཟད་འཁྲུགས་གསུམ་གྱི་ན་ཚ་ག་རེ་ཡོད་པ་འདི་དང་པོ་ཡར་སོ་སོའི་གཟུགས་པོའི་ནང་ལ་སླེབས་ཡོང་དུས། ཨ་ནི་ཕྱི་ལུགས་ཀྱི་ད་ལྟ་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་དེ་ཚོའི་ནང་ལ་ལྟ་ཐུབ་ཀྱི་ཡོད་མ་རེད། ད་དེ་ད་ལྟ་ང་ཚོ་བོད་པའི་ཨེམ་ཆི་གི་ད་ང་རང་ཚོ་བརྟག་དཔྱད་བྱེད་སྟངས་ཀྱི་ལུགས་སྲོལ་འདི་དཔེ་ཁྱད་པར་ཅིག་གི་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཡིན་ཙང་། ཨ་ནི་སྔོན་མ་རྒྱ་གར་ནང་ལ་ད་ག་རང་བྱུང་བ་རེད། རྒྱ་གར་ནང་ལོགས་ལ་ང་ཚོ་བླ་སྨན་རྒན་པ་ཚོ་གི་སྐབས་ལ་ཨ་ནི་ཕྱི་རྒྱལ་དུ་བར་ཆིབས་བསྒྱུར་གནང་ཡ་དང་། རྒྱ་གར་གྲོང་ཁྱེར་མང་པོ་ཅིག་ལ་ཆིབས་བསྒྱུར་གནང་དུས་ཙམ་པ། ཨ་ནི་ཁོང་ཚོ་གི་ན་ཚ་དེ་ཚོ་ག་རེ་ཡིན་མིན་ཅིག་ཁོ་རང་ཚོ་ངོས་ནས་ཅིག་ཤེས་ཀྱི་ཡོད་རེད། ཡིན་ན་ང་ཚོ་བོད་པའི་གི་རྩ་བལྟས་བྱས་ཨ་ནི་བཤད་དེ་བཤད་དུས་ཙམ་པ། ད་དཔེར་ན་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་འདྲ་བྱུང་ཡོད་རེད། ད་མཆིན་པའི་གི་ན་ཚ་རེད་ཤག་ཁྱེད་རང་མཆིན་པ་འདི་ཡག་པོ་མ་བྱས་ན་ལོ་3གཞུག་ལ་ཏན་ཏན་མཆིན་པ་ན་ས་རེད་ལབ། སྐབས་དེ་དུས་ཁོ་རང་དོ་སྣང་གང་ཡང་མེད་པ་བྱས། སྨན་ཁང་ལ་ཕྱིན་པ་ཡིན་ནའི་ཁོ་རང་མཆིན་པའི་ན་ཚ་ཡོད་པ་དེ་ཨེམ་ཆི་གིས་མ་ཤེས་པ་བྱས། ཨ་ནི་ལོ་3-4གཞུག་ལ་དངོས་གནས་ན་དུས་ཙམ་པ་ཨ་ནི་ཨེམ་ཆི་རྩ་ལ་ལག་པ་བྱས་བྱས་སྐུ་མཁྱེན་དགོངས་དག་ཁ་སང་སྔོན་མ་ཁྱེད་རང་ང་འདི་ལབ་དུས་ངས་ངོས་ལེན་བྱས་ཡོད་མ་རེད། ད་ང་དངོས་གནས་ད་ག་རང་ན་གི་འདུག་ཟེར་གྱི་འདུག་བྱུང་ཡོད་རེད་པ། འདི་གསུང་དགོས་རེད། ད་བོད་ཀྱི་གསོ་བ་རིག་པའི་ཡིན་ན་ནད་པ་དེ་ལ་ཅིག་ན་ཚ་མ་བྱུང་རུང་ན་ད་ན་ཚ་འདི་འདི་ཅིག་བྱུང་གི་རེད་ཟེར་ནས་སྔོན་དཔག་གི་ཅིག་གསུང་ཐུབ་ཀྱི་ཡོད་པ་ཅིག་ལ་རེད། ཨ་ནི་ཕྱི་རྒྱལ་འདྲ་བོ་ཡིན་ན་དེ་ད་ན་ཚ་དེ་ཡོང་ཚར་བྱས་ནས། མ་གཏོགས་ཤེས་ཀྱི་ཡོད་མ་རེད་པ། ལགས་སོ། གང་ཡིན་ན་ད་ང་ཚོའི་བརྟག་དཔྱད་རིམ་པ་དེ་དཔེར་ན་བོད་ལུགས་ཀྱི་ཐོག་ནས་རྩ་དང་ཆུ་ལྟ་ཡ་དེ་ད་ལྟ་ག་རེ་ན་གི་ཡོད་མེད་དེ་གནས་ཚུལ་དེ་ཤེས་ཀྱི་ཡོད་རེད། ལགས་སོ། མ་འོངས་པ་ན་ན་ཚ་དེ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་ཤེས་ཀྱི་ཡོད་རེད། རེད་རེད། ཡང་ཟླ་བ་2-3་ལོ་3-4གཞུག་ལ་ན་ཚ་ག་འདྲ་ཅིག་གཟུགས་པོའི་ནང་ལ་ན་གི་ཡོད་མེད། དཔེར་ན་ང་ཚོའི་ཡིན་ན་གཅིག་ཡོད་རེད་པ། ན་ཚ་གསོག་པ་ལྡང་བ་ཞི་བ་ཟེར་གསུམ་ཡོད་རེད། ན་ཚ་གསོག་དུས་ཙམ་པ་ང་ཚོ་དངུལ་བསགས་པ་ནང་བཞིན་རེད་པ། ཁོ་ག་ལེ་ག་ལེ་ག་ལེ་བསགས་དུས་ཙམ་པ་ཁོ་ནད་རྟགས་གང་ཡང་སྟོན་གྱི་ཡོད་མ་རེད། རེད། ད་ལྡང་དུས་ཙམ་པ་ཨ་ནི་གཞི་ནས་ན་ཚ་དེ་སྟོན་ཡོང་དུས་ཨ་ནི་ཡང་ན་མ་བདེ་བ་ཡོང་གི་ཡོད་པ་སྟོན་གྱི་ཡོད་རེད་པ། ལགས་སོ། ད་དེ་རྩ་ལྟ་བ་དང་ཆུ་ལྟ་དུས་ཙམ་པ་ཏན་ཏན་གསལ་པོ་བྱས་ནས་ཧ་གོ་གི་ཡོད་རེད། རེད། ད་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་སྨན་འདི་ལ་ཅིག་རྒྱལ་སྤྱིའི་སྒང་ནས་ར་མཐོང་གང་ལ་གང་འཚམ་བྱེད་ཀྱི་ཡོད་རེད། ཨ་ནི་བོད་ཕྱི་ནང་གཉིས་ཀ་ན་ད་གསོ་བ་རིག་པའི་སྒང་ལ་སློབ་སྦྱོང་བྱས་ནས་སྨན་ཁང་དེ་འདྲའི་མང་པོ་ཡོད་རེད་བ། ལགས་འོང་། ད་བོད་ནང་ལ་མཚོན་ན་ཅིག་བོད་ཀྱི་སྨན་ཁང་དེ་ཚོ་གི་ཅིག་ཕྱི་ལུགས་ཀྱི་སྨན་ཁང་ཟུང་འབྲེལ་བྱས་བྱས་ནས་ཡང་དག་བཅོས་བྱེད་ཡ་གི་ཅིག་ད་འཕྲུལ་ཆས་ར་དེ་འདྲའི་མང་པོ་ཅིག་ཡོད་འདུག་ཡོད་རེད། ཨ་ནི་ཡང་ད་ཕྱི་ལོགས་རྡ་རམ་ས་ལ་ན་ཡོད་སྨན་རྩིས་ཁང་གི་ད་བོད་ཀྱི་སྲོལ་རྒྱུན་རང་གི་དེ་ཅིག་གཙོ་བོ་བྱས་བྱས་ནས་ད་ཅིག་ཕྱི་ལུགས་དང་མ་འདྲེས་ཡ་ཅིག་བྱས་བསྡད་ཀྱི་འདུག་བ། ད་ཕྱི་ལུགས་དང་བོད་སྨན་བོད་ལུགས་གཉིས་ཀ་མཉམ་འདྲེས་བྱས་བཞག་ན་དགེ་མཚན་དང་ཡང་ན་སྐྱོན་ག་རེ་ཡོད་རེད་བསམ་གྱི་འདུག་ངས་སྐྱོན་དེ་ཁྱོན་མཐོང་གི་མི་འདུག་ལགས་སོ། གང་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་དེང་སང་ད་ན་ཡ་དེ་ཚོ་མང་ཆེ་ཅིག་དུས་ཚོད་དང་ཨ་ནི་ཁ་ལག་ཟ་སྟངས་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་ན་ཚ་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་དེང་སང་དུས་རབས་21པའི་ན་ཚ་ཟེར་ཡས་ཅིག་ད་ཁྲག་ཤེད་ཀྱི་ན་ཚ། ཨ་ནི་དེ་ང་ཚོ་ཡིན་ན་འདི་བ་ལ་ཤུ་གར་ཌའི་བི་ཊི་སི་ཟེར་ཡས་ཅིག་ཡོད་རེད་བ། དེ་ནི་ཀླད་པའི་དབང་རྩའི་ན་ཚ། དེ་ནི་སེམས་ཁམས་ཀྱི་ན་ཚ་མང་པོ་ཞེ་པོ་ཅིག་དེང་སང་ཤེས་ཀྱི་ཡོད་རེད། དུས་རབས་21པའི་ནང་ལ་ད་འཁྲུག་ཆ་དོད་པོ་དང་མི་གི་ཟས་དང་སྤྱོད་ལམ་གྱི་བསྟེན་སྟངས་མ་འདྲ་བའི་ཐོག་ནས་ཤེས་ཀྱི་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོ་3000-4000སྔ་ནས་འདི་འདྲའི་གི་ན་ཚ་འདི་ཡོང་གི་ཡོད་པ་འདི་བཤད་ཡོད་རེད། ཡིན་ན་ཡང་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་གཅིག་གི་ཟུང་འབྲེལ་ཐོག་ནས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ན་ད་སྨན་འདི་ཚོའི་རིགས་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་བོད་པའི་གི་སྨན་འདི་ཚོ་མང་ཆེ་སྔོན་འགོག་དང་བཅོས་ཐབས་གཉིས་ཆ་སྒང་ལ་འགྲོ་གི་ཡོད་རེད། དེའི་ནང་ནས་ལ་ཟས་དང་སྤྱོད་ལམ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་ཕྱི་ལུགས་ནང་ལོགས་ལ་ཡང་གཅིག་ན་ཚ་ག་རེ་ཡིན་ནའི་ཁོ་བཅོས་ཐབས་ཞེ་དྲག་མེད་བསྡད་མཁན་གཅིག་ལ། གང་ཟེར་ན་ན་ཚ་དེ་ཡོང་ཡས་ཀྱི་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ནང་བཞིན་བྱས་ནས་ཅིག་རྒྱུ་རྐྱེན་ཞེ་དྲག་བཤད་ཡས་མེད་བསྡད་པ་ཅིག་ད་ཅིག་ སྲིན་འབུ་གི་ན་ཚ་དེ་ཡོད་ར། ད་བྷའི་རེ་སི་དང་ད་བེག་ཊི་རི་ཡ་ཟེར་མཁན་དེ་ཚོ་ལ་ཕྱི་རྒྱལ་སྨན་ཚོ་ཤུགས་ཆེན་པོ་ཡག་པོ་ཡོད་པ་ཅིག་བྱས། ད་ཡང་རླུང་མཁྲིས་བད་ཀན་འབྲེལ་བ་ཡོད་དུས་ད་ང་རང་ཚོའི་གཟུགས་པོ་གི་ཁམས་འདི་དང་པོ་གྲུབ་དུས་ནས་འབྱུང་བ་ལྔ་དང་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་མ་གྲུབ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་རླུང་མཁྲིས་བད་ཀན་གྱི་རྣམ་གཞག་འདི་ད་ཕྱི་ལུགས་ཀྱི་སྨན་གྱི་གཞུང་ནང་ལ་མེད་དུས། ཨ་ནི་འདི་འཁྲུགས་པ་དང་འདི་འཕེལ་བ་དང་འདི་ཟད་པའི་གི་རྐྱེན་བྱས་བྱས་ཨ་ནི་གཟུགས་པོ་མ་བདེ་བ་དེ་ལ་ཡང་བཅོས་ཐབས་གང་ཡང་མི་འདུག་ཨ། དཔེར་ན་མཁྲིས་པ་འདྲ་བོ་ཞིག་ན་བ་ཡིན་ན་ཁོ་ཚོ་སྨན་ཞེ་དྲག་སྤྲད་ཡ་མི་འདུག་མཁྲིས་པ་ན་དུས་ཁྱེད་རང་ངལ་གསོ་དེ་ཞིག་རྒྱག་ཆུ་བཏུང་ཞིག་མ་གཏོགས་ཅིག་ད་ང་ཚོ་ཡིན་ན་དར་མ་མཁྲིས་པའི་མི་ཞིག་ལབ་རེད། མི་ཡི་ལོ་45ཙམ་ཞིག་མཁྲིས་པ་ན་ན་ཧ་ཅང་སྲོག་ལ་ཉེན་ཁ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཡིན་དུས་ཙམ་པ་ད་ཅིག་མཁྲིས་པའི་གི་ན་ཚ་ན་མཁྲིས་ནད་42ལ་42ཡོད་རེད། འདི་གའི་ཚང་མ་ལོ་མིག་སེར་པོ་ཆགས་པ་དང་མིག་གི་དེ་ལྗང་སེར་ཆགས་དུས་གཞི་ནས་མཁྲིས་པ་ཡོད་པ་ཧ་གོ་གི་རེད་མ་གཏོགས། གྲང་མཁྲིས་ཟེར་མཁན་འདྲ་བོ་དེ་འདྲས་དང་ཡང་གཉན་ཤས་ཟེར་མཁན་འདྲ་བོ་དེ་འདྲས་དང་ད་ཡང་མཆིན་པ་ཁོ་རང་ན་ཚ་མང་པོ་འདི་གའི་དེ་ཁོ་ཚོ་གི་བརྟག་དཔྱད་བྱས་ནས་བྱེད་ཐུབ་ཀྱི་མི་འདུག་ཨ། དེ་མེད་དུས་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ད་ག་རང་རེད། ཨ་ནི་མཚམས་མཚམས་ལ་སྨན་བཅོས་ཡིན་ན་ཟུང་འབྲེལ་གྱིས་གསུང་མཁན་དེ་འདྲས་ཡོད་རེད་བ། བྱས་ཙང་འདི་གི་དཔེར་ན་ཁ་ཚ་དགོས་གཏུགས་སྨན་དེ་ལ་ཕྱི་རྒྱལ་སྨན་དེ་ཡག་པོ་བྱས། ཕུགས་རྒྱང་རིང་པོ་གི་ན་ཚ་འདི་ད་ཅིག་རྐང་རུ་མ་སོང་ན་གཞི་རྩའི་གི་ད་སྨན་བཅོས་དེ་ལ་ཡ་བོད་སྨན་གྱི་དཔེ་མི་སྲིད་ལས་ཀ་ཡག་པོ་བྱེད་དགོས་རེད། ལྷག་པར་དུ་དེང་སང་གི་ད་ན་ཚ་སྐད་གྲགས་ཆེན་པོ་འབྲས་ནད་ཀྱི་ན་ཚ་དེ་ཚོ་ལ་ཡ་བོད་སྨན་ཟས་ནས་དྲག་མཁན་དེ་འདྲ་ཡོད་རེད། མཆིན་པའི་གི་ན་ཚ་དེ་ཚོ་ལ་དཔེ་མང་པོ་ཡོད་རེད། བྱས་ཙང་ད་ང་ཚོ་སྨན་རྩིས་ཁང་དེ་རྩ་བའི་གི་ང་རང་ཚོ་རིག་གཞུང་མ་ཉམས་པའི་དོན་དག་ལ་བོད་ཀྱི་གསོ་བ་རིག་པ་དེ་ཐོག་མར་སྐྱབས་མགོན་རིན་པོ་ཆེས་1961ལ་བཙུགས་གནང་བ་རེད། ད་ལྟ་བར་དུ་ལོ་55འགྲོ་བཞིན་པ་རེད། ཡིན་ན་ཡང་ང་ཚོ་བོད་ལུགས་རྐྱང་པ་གཅིག་པོ་གཅིག་གིས་ཨ་ནི་མ་འོངས་པ་ཡིན་ན་འདི་ག་རེ་བརྟག་དཔྱད་དང་བཅོས་ཐབས་དང་ཨ་ནི་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། གཅིག་པོ་ཞིག་བྱས་ན་འགྲིག་གི་ཡོད་རེད་ཟེར་ན་འདི་འགྲིག་གི་ཡོད་མ་རེད། གང་ལྟར་ད་དུས་ཚོད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དུས་ཚོད་དང་ཨ་ནི་འདི་འདྲས་ལ་བལྟས་ཀྱང་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་ཡོང་དང་ཕྱིའི་ཁོར་ཡུག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་ཚོའི་གྲས་དེ་ཚོ་ཤེས་ཐབས་བྱེད་ཡས་དང་ཨ་ནི་ནད་པ་འདྲ་པོ་ཅིག་ཡིན་པ་ཡིན་ནའི་ག་རེ་ཡོད་རེད་ཟེར་ན། ཕྱི་ལུགས་སྨན་པ་མང་པོ་ཞེ་པོ་ཅིག་བསྟེན་རྗེས་ཨ་ནི་ནད་པའི་གི་ད་ཅིག་ལོ་རྒྱུས་འདྲ་པོ་དང་ཨ་ནི་གློག་པར་དང་འདི་འདྲའི་འཕྲུལ་ཆས་ཀྱི་བརྟག་དཔྱད་བྱས་པ་དེ་ང་ཚོའི་རྩར་འཁྱེར་ཡོང་དགོས་རེད། ད་ང་ཚོ་བོད་ལུགས་ཨེམ་ཆི་ཅིག་འདི་མ་ཤེས་པ་ཡིན་ན་ཨ་ནི་བོད་ལུགས་ཐོག་ནས་འགྲེལ་བཤད་ཅིག་བརྒྱབ། ཕྱི་ལུགས་ཐོག་ནས་འགྲེལ་བཤད་ཅིག་བརྒྱབ་དུས་ཙམ་པ་ཧ་ལས་པའི་ནད་པ་ཚོའི་སེམས་པ་དགའ་བོ་དང་སེམས་པ་དེ་ནི་བློ་བདེ་པོ་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་སྨན་རྩིས་ཁང་ནང་ལོགས་ལ་ཡ་དེང་སང་ད་དཔེར་ན་ཆ་བཞག་པ་ན་ཨེ་མོ་རི་ཡུ་ནི་ཝར་སི་ཊི་ནིའུ་རོ་སའེན་སི་སྐོར་བསླབ་ཀྱི་ཡོད་རེད། དེ་ནི་འདི་མིན་པའི་གི་ད་ལྟ་ཕྱི་རྒྱལ་གྱི་ད་སྨན་གྱི་འགྲོ་ལུགས། ཨ་ནི་འདི་མིན་པའི་གི་ང་ཚོ་བོད་པའི་སྨན་གྱི་འགྲོ་ལུགས། ཨ་ནི་རྒྱ་གར་གྱི་འཚོ་ཚན་རིག་བཅས་འདྲ་པོ་འདི་འདྲའི་མཉམ་དུ་ལ་ཡ་བྱས་བྱས་ད་ཨེམ་ཆི་གཞོན་པ་ད་དེང་སང་སློབ་སྦྱོང་བྱེད་བཞིན་པ། ཨ་ནི་སློབ་སྦྱོང་ཐོན་ཚར་མཁན་དེ་ཚོ་ལ་ཡ་ཟབ་སྦྱོང་སྤྲད་རེད། དུས་ད་ཟུང་འབྲེལ་ཐོག་ནས་ད་ག་ཚོད་འགྲོ་ཐུབ་ཐུབ། དཔེར་ན་སྐུ་མདུན་རང་ནས་གསུང་བར་འདབ་ཆགས་གཤོག་ཆགས་གཉིས་ལྡན་དགོས་ཀྱི་རེད་ཟེར་བ། གཤོག་པ་གཉིས་ལྡན། ད་ང་ཚོའི་བོད་ལུགས་དང་ཕྱི་ལུགས་གཉིས་ཆ་གཤོག་པ་གཉིས་དང་ལྡན་པ་བྱུང་ན་ཡག་པོ་ཡོང་གི་རེད་ཟེར། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་གྱི་ག་དུས་ཡིན་ན་ནད་པ་དེ་འདྲ་ཡ་བཞག་དུས་ག་དེ་ངས་སྐད་ཤེས་ཀྱི་མ་རེད། དེ་སྨན་པ་བསྟེན་དགོས་རེད་གསུང་གི་འདུག་བ། ལགས་རེད་ལགས་རེད། ད་ཨེམ་ཆི་ལགས་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་སྨན་ཞབས་ཕྱི་བ་རེད། སྐུའི་བླ་སྨན་ཞབས་ཕྱི་བ་ཟེར་དེ་ག་འདྲས་ཅིག་ག་ངོས་འཛིན་དགོས་རེད། ག་རེ་ཅིག་གནང་དགོས་རེད་ཁྱེད་ཚོ། ད་ང་ཚོ་འདི་རེད། ད་སྐུའི་བླ་སྨན་ཞབས་ཕྱི་ང་ཡིན་ན་དཔེར་ན་ལོ་15འདྲ་བོ་ཞབས་ཕྱི་ཞུས་པ་ཡིན་རེད་བ། 2001ནས་ཕྱིན་ད་ལྟ་བར་དུ་ཞུ་བཞིན་པ་ཡིན། ཨ་ནི་ད་སྐུ་ཁམས་ཀྱི་ཐོག་ནས་ཏོག་ཙམ་ཅིག་མ་བདེ་བ་བྱུང་བ་ཡིན་ན་ཡང་འདི་མཚམས་མཚམས་ལ་ཡང་འདི་སྐུ་ཁམས་ཐོག་ནས་མར་བཀའ་སྩལ་གནང་ཡས་དང་འདི་འདྲའི་སྐོར་ལ་གསོལ་སྨན་བཤང་སྦྱོང་སྐོར་ལ་ཡང་ཨ་ནི་ང་ཚོ་ཡར་ཤོག་གསུང་གི་རེད། སྔོན་མ་ཡིན་ན་ང་ཚོ་བདུན་ཕྲག་རེ་ལ་ཐེངས་མ་རེ་རེ་བཅར་གྱི་ཡོད་རེད། དེ་ནས་ཡང་བར་ལམ་ཅིག་ལ་ང་ཚོ་འདི་འདྲ་དམིགས་བསལ་བཅར་མི་དགོས་པ་བྱས། ཨ་ནི་ཡར་ཤོག་གསུངས་ནས་ང་ཚོ་གི་སྤྱི་བཏང་གི་ཡ་གི་ལ་བཅར་དུས་ཙམ་པ་ང་རང་ཚོ་བོད་ལུགས་ཀྱི་ཐོག་ནས་རང་བཅར་གྱི་ཡོད་རེད། བཅར་ནས་ཨ་ནི་ཕྱག་འཚལ་ཞུ་ཡས་དེ་ཞུ། སྐུ་རྒྱབ་ཞུ་ཡས་དེ་ཞུ། ཨ་ནི་ཕར་ཚུར་ཨ་ནི་སྐུ་མདུན་རང་ནས་ད་སྐུ་ཁམས་མ་བདེ་བའི་གི་ད་ཅིག་ཡོད་ར། ང་རང་ཚོ་ཡིན་ན་སྐུ་ཁམས་ཀྱི་ཐོག་ནས་ད་མ་བདེ་བ་ག་རེ་ཡོད་མེད་ཀྱི་འགྲེལ་བཤད་འདི་མར་གནང་གི་རེད། ཨ་ནི་ང་ཚོ་གི་ཕྱག་འཚལ་ཞུ་ཡས་དང་ཆབ་ཐག་དེ་དེ་ཨ་ནི་ཡ་སྙིང་རྗེ་ཞུ། གསོལ་སྨན་འདི་འདྲས་མཆོད་ན་ཨ་ནི་ཐུགས་ཕན་གསོས་ཀྱི་མེད་འགྲོ་ཟེར། ད་ང་རང་ཚོ་མ་སོང་ན་དཔེ་ཞེ་པོ་ཅིག་ལྷུག་པོ་བྱས་ནས་ཌིས་ཀ་ཤན་འདྲ་བོ་ཅིག་རེད། མ་གཏོགས་ཅིག་ནི་དཔེ་ཡང་ཡ་གི་ཕྱིན་ནི་དཔེ་ཞེད་སྣང་ཆེ་པོ་དེ་འདྲ་གང་ཡང་ཡོད་མ་རེད། ལྷག་པར་དུ་ཕྱི་ལུགས་ལ་བརྟག་དཔྱད་གནང་བའི་གི་ད་ལྟ་རི་པོར་ཊི་འདི་ཚོའི་ནང་མཚམས་མཚམས་ང་ཚོ་ལ་གསུང་གི་རེད། འདི་འདྲ་འདི་འདྲ་བྱས་ཤག་འདི་འདྲ་འདུག་ཟེར་གྱི་འདུག་ད་འདི་ཕྱི་ལུགས་འགྲོ་སྟངས་ཅིག་རེད་བ། ང་ཚོ་བོད་ལུགས་ཐོག་ནས་ཡང་འདི་འདྲ་འདི་འདྲ་རེད། འདི་འདྲ་ལ་འདི་འདྲ་ཞིག་གནང་ན་ཡག་པོ་རེད་ཟེར་ནས་ད་ང་ཚོ་འདི་འདྲ་ཞིག་ཡར་མར་བྱས། འདི་འདྲ་མཉམ་དུ་ལ་ང་ཚོ་ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་ལགས་ཡོད་རེད་བ། ཁོ་རང་དང་ང་ཚོ་སྨན་རྩིས་ཁང་གི་ཨེམ་ཆི་ད་བླ་སྨན་ཞབས་ཞུ་བ་ང་ཚོ་མི་བཞི་ཡོད་རེད། ང་ཚོ་ཡ་ད་ཚང་མ་མཚམས་མཚམས་ལ་མཉམ་དུ་ཤོག་གསུང་གི་རེད། མཚམས་མཚམས་ཡ་གཅིག་གཉིས་ཡར་ཤོག་གསུང་གི་རེད། ད་འདི་དང་མཉམ་དུ་ལ་ནི་ང་ཚོ་སྐུ་ཁམས་ཐོག་ནས་ཡ་འཕྲོད་བསྟེན་ག་རེ་ཞུ་དགོས་པ་དེ་ཞབས་ཞུ་ཞུ་དགོས་རེད། རེད། ད་རྩ་བའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་དཔེ་ཡག་པོ་ཡོད་ཟེར་ནས་གསུང་གི་ཡོད་རེད། ལགས་རེད། ལགས་རེད། ཨ་ནི་ད་དེང་སང་ཡིན་ན་གནས་སྐབས་ཅིག་གི་རིང་སྐུ་ངལ་གསོ་དགོས་ཟེར་ནས་ད་ཕར་མ་ཕར་ས་རྒྱུན་རིང་པོ་ཆིབས་བསྒྱུར་གནང་གི་ཡོད་མ་རེད། ཨ་ནི་ད་ཨེམ་ཆི་ལགས་རྒྱལ་བ་རིན་པོ་ཆེ་ལ་ཕར་ད་ག་རེ་ཟེར་དགོས་རེད། ཕར་ཨེམ་ཆི་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་ན། དཔེ་མི་སྲིད་ཡག་པོ་རེད། ད་ལྟ་ཁ་སང་མ་གི་མི་ནི་སོ་ཊ་ལ་མ་གི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་རྒྱ་གར་ལ་མ་གནང་གོང་ནས་ཉི་མ་གཅིག་སྔོན་ལ་མི་མང་གི་མཇལ་ཁ་གནང་ནས་མི་མང་ལ་མར་བཀའ་སློབ་གནང་དུས་ཧ་ལས་པའི་བཀའ་སློབ་ག་རེ་གནང་པ་འདིའི་ནང་དོན་ད་ག་རང་རེད། ཨེམ་ཆི་ཚོ་གི་སྤྱི་བཏང་ནས་སྐུ་གཟུགས་ཧ་ལས་པའི་གི་དཔེར་ན་སྙུང་གཞི་ཡོད་པ་དང་ཨ་ནི་སྙུང་གཞི་འདུག་ཟེར་ཏེ་ཁོ་རང་ཚོ་ཞུ་ཡ་གལ་གང་མི་འདུག་ལྷག་པར་དུ་དེ་ནི་ཕར་ཚུར་ཆིབས་བསྒྱུར་གནང་ཡ་དང་ག་རེ་ཡིན་ནའི་ཧ་ལས་པའི་མི་དཔེར་ན་ལོ་25 30་ཅིག་གི་གཟུགས་པོ་གི་ཕེབས་སྟངས་འདི་སྐུ་མདུན་རང་ལ་དེ་འདྲ་འདུག་དགུང་ལོ་གི་བབ་ཀྱི་ཐོག་ནས་ད་ཅིག་དེ་འདྲ་ཞབས་པུས་ཀྱི་སྙུང་གཞི་འདི་ཚོ་ད་སྤྱི་བཏང་ཆོས་ཉིད་རེད་བ། ང་རང་ཚོ་ཅ་ལག་རུ་མ་སོང་ན་ག་རེ་ཡིན་ནའི་ཁོ་བཟོས་ཚར་བའི་གཞུག་ལ་ག་ལེ་ག་ལེ་ཁོ་དུས་ཚོད་ཅིག་རྫོགས་ཡ་ཡོད་རེད། དེ་ནང་བཞིན་བྱས་ནས་ད་ཅིག་ཞབས་པུས་ཀྱི་སྙུང་གཞི་ཙམ་མ་གཏོགས་ཅིག་ནས་གཞན་པའི་གི་ད་སྐུ་གཟུགས་ནང་ལ་སྙུང་གཞི་འདི་འདྲའི་རྫ་ཆེན་པོ་དང་ཁྲ་འདི་འདྲའི་གལ་མི་འདུག་ད་ཡིན་ན་གཙོ་ཆེ་ཤོས་དེ་ད་ཕར་ཚུར་ཆིབས་བསྒྱུར་གནང་ནས་མི་མང་གི་ཐོག་ནས་བཀའ་སློབ་གནང་ཡ་ཆོས་གསུང་ཡ་དང་འདི་འདྲའི་གི་ཐོག་མཛད་འགན་ཤུགས་ཆེན་པོ་བྱས། ཨ་ནི་ས་ཆ་མང་པོ་ཞེ་པོ་བརྗེ་པོ་བརྒྱབ་དུས་དུས་ཚོད་མང་པོ་བརྗེ་པོ་འཁྲུག་ད་འདི་ངལ་གསོ་ཁྱོན་ནས་མ་གནང་ཡ་དང་ངལ་གསོ་ཁྱོན་ནས་མེད་པ་འདི་རྩ་བའི་གི་ང་ཚོ་ཚང་མས་ཤེས་བཞིན་པ་འདྲ་བོ་ཞིག་རེད། དཔེར་ན་ང་ཚོ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་ཏོག་ཙམ་སྐུ་ལྷོད་ལྷོད་གནང་དགོས་འདུག་ཞོགས་ཀས་མཛད་འཆར་ཡོད་ན་དགོང་དག་སྐུ་ངལ་གསོས་ན་མ་གཏོགས་གང་ཞིག་ན་རྒྱུན་རིང་པོ་ཞིག་བཞུགས་གནང་དགོས་རེད་བ། ཨ་ནི་བཀའ་མོལ་ཞུ་གནང་དགོས་རེད་བ། འདི་གནང་དུས་ཙམ་པ་ང་ཚོ་ཡིན་ནའི་ཐང་ཆད་དུས་སྐྱབས་མགོན་རིན་པོ་ཆེ་ད་ཡོད་དུ་ཡོད། ད་འདི་ཡོད་དུས་ཙམ་པ་ད་ལྟ་མི་ཡོང་ནས་ད་ག་རང་གི་སྐུ་ངལ་གསོ་རོགས་གནང་ཞུ་ཡའི་དུས་ཚོད་འདི་དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་ཞེས་སྐུ་མདུན་རང་གི་དགོངས་པ་ལ་ད་ག་ཚོད་ཅིག་མི་ལ་ཕན་ནི་བྱེད་ཐུབ་ཀྱི་འདུག་ན་བྱེད་པའི་དུས་ཚོད་འདི་འཕྲོ་བརླག་མ་བཏང་ཅིག་བྱེད་ཐུབ་ཡིན་ན། ཨ་ནི་དེ་དཔེ་ཡག་པོ་རེད་གསུངས། ད་ཅིག་བྱེད་མ་ཐུབ་ཁ་ཐུག་ལ་ཨ་ནི་ཞེ་དྲག་བྱེད་ཡ་ཡོད་མ་གསུངས་པ་ནང་བཞིན་རེད། ད་ག་རང་དགོངས་པ་རེད་མ་གཏོགས་ཡང་སྐུ་གཟུགས་ཀྱི་དེ་འདྲས་ཀྱི་དེ་འདྲས་གཞན་པའི་གི་རྐྱེན་འདྲ་བོ་དེ་འདྲས་གང་ཡང་ཡོད་མ་རེད། བྱས་ཙང་དེ་ང་ཚོ་ད་བོད་རིགས་ཕྱི་ནང་ཚང་མ་ཐུགས་བདེ་པོ་གནང་ཡ་དང་ཨ་ནི་ཡང་ཕྱི་རྒྱལ་མི་རིགས་མང་པོ་ཅིག་སྐུ་མདུན་རང་ལ་མི་ཚེ་དད་པ་ཡོད་མཁན་དང་དེ་འདྲ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཐུགས་འཚབ་ཡོད་རེད། ཏན་ཏན་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ཏན་ཏན་ཐུགས་འཚབ་མེད་མི་གནང་དགོས་ཡ་མི་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ཡང་དུས་ཚོད་ཀྱི་དབང་གིས་འདུག་བ་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ང་ཚོ་སྒྲ་འཇུག་ཁང་ལ་ཕེབས་ནས་བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས། གཞུག་ནས་ཡིན་ན་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་མཉམ་གཞས་ཕུ་ལ་རས་ཆུང་ཞེས་པ་དེ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་གནང་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་གྱི་ཡིན། ད་བདེ་མོ་བྱོས།